བོད་རྒྱའི་དཀའ་རྙོག་སེལ་སླད་བོད་མིའི་སྒྲིག་འཛུགས་ཀྱིས་མུ་མཐུད་ནས་དབུ་མའི་ལམ་གྱི་སྲིད་བྱུས་ལག་བསྟར་བྱེད་མུས་ཡིན་པ་དང་། སྲིད་བྱུས་འདི་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་ནང་ཁྲིམས་མཐུན་གྱི་ཐོབ་ཐང་ཡོད་པའི་བོད་རིགས་ཡོངས་ལ་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཚད་ལྡན་མིང་དོན་མཚུངས་པ་ཞིག་དགོས་རྒྱུ་དེ་ཡིན་པ་མ་ཟད། སྲིད་བྱུས་འདི་ལ་ཡང་ཕྱི་ལོ་2010ལོར་བོད་མི་མང་སྤྱི་འཐུས་ཀྱིས་སྤྱི་མོས་ཀྱི་ལམ་ནས་རྒྱབ་སྐྱོར་ཐོབ་ཡོད་པ་རེད། ཉེ་ལམ་ཨ་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་གོ་སྒྲིག་འོག་ལ་ཡང་སྲིད་བྱུས་དེ་དང་འབྲེལ་བའི་ཐོག་ལ་ཡང་ཚོགས་འདུ་སྐོང་ཚོགས་གནང་ཡོད་པ་མ་ཟད། ལས་འགུལ་ཁང་དེ་ནི་དབུ་བརྙེས་ཏེ་ལོ་ངོ་15ཧྲིལ་པོ་འཁོར་བའི་ཨ་ནི་དུས་དྲན་གྱི་མཛད་སྒོ་ཚོགས་ཡོད་པ་རེད། གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཚོས་ཚོགས་འདུ་དེ་ལ་ཡང་ཚོགས་བཅར་བ་གཞོན་སྐྱེས་གསུམ་དང་ལྷན་དུ་དབུ་མའི་ལམ་གྱི་སྲིད་བྱུས་རེད། ལྷག་པར་དུ་གཞོན་སྐྱེས་ཀྱིས་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡང་རེ་བ་ག་ནས་རུ་བཅངས་ཡོད་མེད་དེ་འདྲའི་ཐོག་ལ་གླེང་མོལ་ཞུ་ཡ་ཡིན། གླེང་མོལ་ཞུ་ཡུལ་དེ་དང་པོ་དེ་ད་ལྟ་ཝཱ་ར་ཎ་སའི་མཐོ་སློབ་ནང་ལ་ཡང་ཨ་ཅཱརྱ་ཡི་གི་ལོ་རིམ་གཉིས་པའི་ཐོག་ལ་ཡང་སློབ་གཉེར་གནང་བཞིན་པའི་བཙུན་མ་ངག་དབང་བདེ་ཆེན་ལགས་ཡོད། ཨ་ནི་གཉིས་པ་དེ་ངག་དབང་ཚེ་བརྟན་ལགས་ལྟ་བུ་ཆ་བཞག་པ་ན་ཨ་ནི་བཞུགས་སྒར་རྡ་རམ་ས་ལའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ས་གནས་རྒྱུན་ལས་ཆགས་བསྡད་ཡོད་རེད། དེ་ནས་ལྷ་མོ་སྐྱབས་ལྟ་བུ་མཚོན་པ་ཡིན་ན། ད་ནང་ཀེ་རེ་ལ་ལ་ཡ་ཨིན་ཕི་ནི་ཊི་ཀོ་ལེཇ་གི་སློབ་དཔོན་གྱི་ཕྱག་ལས་གནང་དང་གནང་མུས་ཡིན་པ་རེད། རྣམ་པ་གསུམ་ཐོག་མ་དེ་ང་ཚོའི་བཞུགས་སྒར་རྡ་རམ་ས་ལའི་བརྙན་འཇུག་ཁང་ནང་ལ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་ངའི་བཅར་འདྲི་ཐོག་མ་དེ་ཨ་ནེ་ལགས་ལ་ཡིན། ད་ང་ཚོ་སྤྱིར་བཏང་ནས་དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་ཙམ་ཡ། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཅིག་སྒྲུབ་པའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་གཙོ་བོ་ར། ད་ག་ནང་བཞིན་གྱི་ད་རེས་བཀའ་ཤག་སྐབས་16པའི་ངོས་ནས་ཆ་བཞག་ན། ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྟོན་བྱས་རེད། ལྷག་པར་དུ་ད་ཕྱི་རྒྱལ་ཁག་ལ་ཡང་ཞུ་གཏུག་ལས་འགུལ་ནང་ལ་ཡང་རབ་དང་རིམ་པ་མང་པོ་ཞིག་སྤེལ་བསྡད་ཡོད་རེད། ཨ་ནི་དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ལ་ཡང་ད་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་ཁྲིམས་འཆར་དེ་འདྲ་ཅིག་འགྲོ་བསྡད་ཡོད་རེད། དེ་ནས་སོང་ཙང་དབུ་མའི་ལམ་ལ་ཡང་གདེང་འཇོག་དུ་མ་སོང་ནས་སླེབས་ཡོད་ན་མེད་ན་དེ་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གྲུབ་ཡོད་རེད། དེ་ནས་སོང་ཙང་ད་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་རེད། ད་དགོན་སྡེ་ཁག་རེད། ག་བ་ཡིན་ནའི་རེད། ད་ཕྱི་རྒྱལ་མི་རིགས་རེད། དེ་འདྲའི་ཁྲོད་ལ་ཡང་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པ་གཞོན་སྐྱེས་ཀྱིས་གཙོ་བོ་ལས་འགུལ་ག་རེ་རུ་སྤེལ་དགོས་ཟེར་གྱི་ན། ངའི་བསམ་ཚུལ་དུ་ལྟ་ན་དང་པོ་ཁོ་རང་ཚོ་ད་བོད་ཀྱི་ལོ་རྒྱུས་ཐོག་ལ་བོད་དེ་རང་བཙན་ཡིན་ལབ་ཙང་དང་པོ་བོད་ཀྱི་ལོ་རྒྱུས་ལབ་དུས་ཁོ་རང་དང་པོ་ལོ་རྒྱུས་དེ་ལ་སློབ་སྦྱོང་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཨ་ནི་དཔལ་ལྡན་སྲིད་སྐྱོང་ལགས་ཀྱིས་དེ་གསུང་བཤད་ནང་འདི་མང་པོ་གསུང་གི་ཡོད་རེད། བྱས་ཙང་ཨ་ནི་ད་ལོ་རྒྱུས་དེ་བྱུང་ན། བོད་ཀྱི་ལོ་རྒྱུས་ཆ་ཚང་ཅིག་ལ་དཔྱིས་ཕྱིན་པ་ཞིག་གཟིགས་དགོས་ཡ་དང་དེ་ལ་སློབ་སྦྱོང་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག་མ་བྱུང་ན་ད་ད་ལྟ་ང་ཚོའི་གི་ད་བཙན་བྱོལ་ལ་སླེབས་པའི་གི་ལོ་དེ་ཕྱི་ལོ་1959དེ་གཙོ་བོ་ཟིན་དགོས་ར། འདི་ཕར་ཕྱིར་འཐེན་བྱས་ནས་ལོ་50ཡར་ཕྱིར་འཐེན་བྱས་ནས་འདི་ནི་ད་ཕྱི་ལོ་1800གི་མཇུག་དང་ཨ་ནི་900འི་འགོ་ནས་ཨ་ནི་འདི་ལོ་བརྒྱ་སྐོར་ཅིག་གང་ཟག་ཅིག་སློབ་སྦྱོང་བྱས་ན་མ་གཏོགས་ཨ་ནི་ཅིག་རང་བཙན་གཙང་མ་ཡིན་ཚུལ་དེ་ངེས་ཤེས་རྙེད་པ་ཞིག་མ་ཐུབ་ན་འདིའི་ཐོག་ལ་ད་ཞུ་གཏུག་བྱས་པ་ན་ག་རེ་བྱས་པ་ཡིན་ན་ཨ་ནི་ཞེ་དྲག་བྱུང་གི་མ་རེད་བསམ་གྱི་འདུག་ར། འདི་མ་ཟད་ད་ཕར་ལ་ཞིག་ཞུ་གཏུག་ཅིག་དེ་འདྲ་འགྲོ་དུས་ཙམ་པ་ཚུར་ལ་དྲི་བ་བཀོད་དུས་ཙམ་ན་ལན་ཆ་ཚང་ཞིག་དགོས་རེད་བ། དེ་ག་ནང་བཞིན་ཕར་ཕྱོགས་ནས་ཡང་ཅིག་སྐད་ཆ་ལ་ཁོ་རང་ཚོ་གི་རྒྱུ་མཚན་མང་པོ་ཞིག་དྲངས་ཡོད་ཙམ་པ་ནི་ང་ཚོ་ལ་སོ་སོ་ལ་སློབ་སྦྱོང་དཔྱིས་ཕྱིན་པ་ཞིག་མེད་སོང་ན་བློ་ལོག་འགྲོ་ཡ་དེ་འདྲའི་ཉེན་ཁ་ཡོད་ར། བྱས་ཙང་ཨ་ནི་གཙོ་བོ་ཨ་ནི་ལོ་རྒྱུས་ལ་སློབ་སྦྱོང་བོད་ཀྱི་ལོ་རྒྱུས་ཨ་ནི་འདི་རང་བཙན་ཡིན་ཚུལ་དེ་ལ་སློབ་སྦྱོང་དཔྱིས་ཕྱིན་པ་ཞིག་བྱེད་དགོས་ཡ་གལ་ཆེན་པོ་འདུག་བསམ་གྱི་འདུག་ངག་དབང་ཚེ་བརྟན་ལགས། ད་ཁྱེད་རང་ལྟ་བུ་ཆ་བཞག་ན་རྡ་རམ་ས་ལའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ས་གནས་རྒྱུན་ལས་ཆགས་བསྡད་ཡོད་རེད། སྤྱིར་བཏང་ནས་ད་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་རྒྱ་གར་གཞུང་གི་ངོས་ནས་ང་ཚོའི་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་དེ་འདྲའི་གསལ་བསྒྲགས་ཅི་ཡང་བསྐྱངས་ཡོད་མ་རེད། དེ་ནས་སོང་ཙང་ད་རྒྱ་གར་ནང་ལོགས་ཡང་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཅིག་ཡིན་པ་གསལ་སྟོན་འགྲུབ་ཡ་ལ་ཡང་ང་ཚོས་ལས་འགུལ་ག་རེ་སྤེལ་དགོས་ཅེས་ཟེར་གྱི་ན། ད་འདི་གཙོ་བོ་འདི་ང་རང་སོ་སོ་གི་བསམ་བློ་བཏང་བསྡད་དུས་ནས་ར། ཨ་ནི་གཞུང་ཁོ་རའི་ཐོག་ནས་རང་བཙན་ཐོག་ལ་ལམ་སང་ཅིག་ཁས་ལེན་བྱས་ལ་ཆབ་སྲིད་ཐོག་ནས་དཀའ་ལས་ཞེ་པོ་ཡོད་རེད་བསམ་གྱི་འདུག་ར། ཡིན་པ་ཡིན་ནའི་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་མི་རེ་ངོ་རེ་གི་མི་མང་གི་ནང་ལོགས་ལ་འཛུལ་བྱས་ཨ་ནི་སོ་སོའི་གི་རྒྱལ་ཁབ་འདི་རང་བཙན་ཡིན་པ་འདི་ངོ་སྤྲོད་བྱེད་དགོས་ཡ་འདི་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ག་ཅི་ན་སྤྱིར་བཏང་ནས་ད་ལྟ་ནས་ཅིག་རྒྱ་དང་རྒྱ་གར་གཉིས་བར་གྱི་མཐའ་མཚམས་ཀྱི་རྙོག་དྲ་ཅིག་ཡོང་ཡོང་བ་བསྡད་བསྡད་ཡོད་ར། དེ་ཡིན་དུས་ཨ་ནི་ང་ཚོའི་གི་ད་ཅིག་མི་སེར་ནང་ལོགས་ལ་སོ་སོའི་གི་བོད་འདི་རང་བཙན་གྱི་རྒྱལ་ཁབ་ཡིན་པ་འདི་ངོ་སྤྲོད་བྱས་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ག་ཅི་ན་མི་སེར་ཡར་ཤུགས་ཆེན་པོ་ཅིག་ལངས་པ་ཡིན་པ་ན་རྒྱ་གར་འདི་དམངས་གཙོའི་རྒྱལ་ཁབ་སོང་ཙང་མི་སེར་ག་ཚོད་ཤུགས་ཆེ་ཡོད་ན་འདི་ཚོའི་གི་ཆབ་སྲིད་ཀྱི་འགོ་ཁྲིད་དེ་ཚོ་འདིའི་ཕྱོགས་ལ་ནི་ཕར་འགྱུར་འགྲོ་གི་ཡོད་དུས། ང་ཚོའི་མི་སེར་ནང་ལོགས་ལ་ད་ལྟ་བར་དུ་ད་ཅིག་ག་ལབ་དགོས་རེད། ངོ་སྤྲོད་བྱས་ཡིན་ན་འདྲ་འདུག་ལས་འགུལ་སྤེལ་ཡིན་ན་འདྲ་འདུག་འདིའི་ཐོག་ལ་ཏིས་ཅིག་ངས་འཐུས་ཤོར་ཤོར་བསྡད་ཀྱི་རེད་ཞིག་མཐོང་གི་འདུག་འདི་སོང་ཙང་འདིའི་སྒང་ལ་ང་ཚོ་ད་རྒྱ་གར་ནང་ལོགས་ད་བོད་པ་དེ་ཚོ་ལོ་60བསྡད་ཡོད་རེད་དེ། ཡིན་ནའི་རྒྱ་གར་ནང་ལོགས་ཁོ་རང་ལ་ཤུགས་རྒྱག་ཡ་འདིའི་ཐོག་ལ་ངས་ཏིས་ཅིག་སོ་སོའི་གི་ཞན་ཆ་འདྲ་བོ་ཆགས་མེད་ན་འདྲ་བོ་བསམ་གི་འདུག་འདི་སྒང་ལ་ང་ཚོས་གི་ད་ནུས་པ་དམིགས་བསལ་ག་རེ་བྱེད་དགོས་འདུག་འདི་སྒང་ལ་ཡང་བསམ་བློ་ཞིག་བཏང་དགོས་འདུག་བསམ་གི་འདུག་འདི་བྱས་པ་ཡིན་ན་ཨ་ནི་གཞི་ནས་རྒྱ་གར་གི་ཨ་ནི་དམངས་གཙོའི་གི་ཆབ་སྲིད་འགོ་ཁྲིད་དེ་ཚོས་གི་ཡང་ཅིག་མི་སེར་མང་པོ་ཅིག་གི་རྒྱབ་སྐྱོར་བྱེད་ཡོད་དུས་འདི་ལ་དཔག་པའི་ཨ་ནི་དོ་སྣང་སྤྲད་ཐོག་ལ་ཡང་ཏིས་དམིགས་བསལ་གི་ཅིག་ཡོད་རེད་འགྲོ་དེ་འདྲ་འདྲ་ཞིག་བསམ་གི་འདུག་ལགས། ལགས་སོ། ལྷ་མོ་སྐྱབས་ལགས། ད་ཁྱེད་རང་ད་ལྟ་སློབ་ཚན་ཁྲིད་ས་དེ་ད་ལྟ་ཀེ་རེ་ལ་ལ་ཡ་རྟེན་གཞི་བྱས་པའི་ད་ལྟ་ཏེ་རུ་ནན་ཏར་པུ་རམ་རོ། དེ་ནང་ལ་ཡ་ད་ཨིན་ཕི་ནི་ཊི་མཐོ་སློབ་ལ་ཡ་ཁྱེད་རང་སློབ་དཔོན་གྱི་ཕྱག་ལས་གནང་བསྡད་ཤག་སྤྱི་ཡོངས་ནས་རང་གི་མཐོ་སློབ་དེ་ནང་ལ་ཡ་བོད་པའི་གནས་སྟངས་དང་བོད་པའི་ལོ་རྒྱུས་རེད། ལྷག་པར་དུ་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡ་ལྟ་སྟངས་དང་ག་འདྲ་རེད་ཅེ་ན་རྒྱ་གར་སྤྱི་ཚོགས་ཁྲོད་ལ་ཡ། ད་ང་རང་སྔོན་མ་རྒྱུན་རིང་པོ་ཅིག་བོད་པའི་སྤྱི་ཚོགས་ནང་བསྡད་རེད་བ། ད་སོ་སོ་གི་སློབ་སྦྱོང་བྱས། བོད་ཁྱིམ་ནས་སློབ་སྦྱོང་སྦྱངས་རེད། དེ་རྗེས་ལ་རྒྱ་གར་གྱི་ཅིག་མཐོ་སློབ་དེ་ནང་སློབ་སྦྱོང་སྦྱངས། ད་ད་ལྟ་མ་གིའི་དགེ་རྒན་འདྲ་བོ་བྱས་བསྡད་ཡོད་རེད་བ། དེ་ཡིན་དུས་ད་དང་པོ་ཉིད་ལ་མ་གིའི་རྒྱ་གར་མི་དེ་ཚོ་ཐུག་དུས་ཙམ་པ་སོ་སོས་ངོ་སྤྲོད་བྱེད་དགོས་རེད་བ། ད་དེ་འཛིན་གྲྭ་གཅིག་པོ་མ་རེད། ད་མེ་འཁོར་ནང་འགྲོ་ན་རེད། གནམ་ཐང་ཡིན་ན་རེད། དུས་ཚོད་སྟོང་པ་དེ་འདྲ་འགྲོ་དུས་ཙམ་པ་ད་མི་དེ་འདྲ་ཐུག་སྐད་ཆ་བཤད་དེ་འདྲ་བྱེད་དུས་ཙམ་པ་སོ་སོས་ངོ་སྤྲོད་བྱེད་དགོས་རེད་བ། ད་སོ་སོས་ངོ་སྤྲོད་བྱེད་དུས་ཙམ་པ་ང་འདྲ་བོ་ཆ་བཞག་ན་བོད་ནས་ལོ་4་ནས་སླེབས་རེད་ད། རྒྱ་གར་སླེབས་རེད། ག་ཅི་ནས་སླེབས་ན་ང་ཚོ་རང་བཙན་ཤོར་རེད་བ། ང་ཚོ་རང་དབང་ཤོར་བྱས་དེ་སླེབས་རེད་བ། དེ་ཡིན་དུས་ཙམ་པ་སོ་སོའི་གི་མི་ཚེ་གི་ལོ་རྒྱུས་འདི་དང་ཨ་ནི་ཅིག་ག་ཚོད་རེད། སོ་སོའི་གི་རྒྱལ་ཁབ་ཀྱི་ལོ་རྒྱུས་འདི་འདྲེས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་དང་པོ་སོ་སོའི་སྐད་ཆ་སོ་སོའི་གི་ལོ་རྒྱུས་བཤད་དུས་ཙམ་པ་ཨ་ནི་ཞོར་ལ་དེ་ཚོའི་སྐད་ཆ་བཤད། ང་ཚོ་ཕེབས་པ་དཔེར་ན་ང་འདྲ་བོ་ཡིན་ན་ང་ཚོའི་འཛིན་གྲྭ་ནང་ལོགས་ལ་ད་སྤྱིར་བཏང་ངའི་སློབ་ཚན་དེ་སེ་ལི་བ་སི་རེད་བ། ང་ཚོ་འདི་ལ་ཅིག་གཞི་བཞག་གི་ཡོད་རེད། དེ་ནས་མཚམས་མཚམས་ཨ་ནི་བོད་པའི་གི་ཅིག་ག་ལབ་དགོས་རེད། གནས་སྟངས་དང་དེ་ཚོ་འགྲེལ་བཤད་བརྒྱབ། དེ་ག་ལ་ང་ཚོ་མི་ག་འདྲ་འདྲ་བོ་བྱས། རྒྱལ་ཁབ་ག་འདྲ་འདྲ་བོ་བྱས་མ་སོ་སོའི་ཁེ་ཕན་ལྟ་གི་རེད་བ། དེ་ཡིན་ཙམ་པ་ངས་ཀྱི་ད་ལྟ་དེ་ང་རང་འཛིན་གྲྭ་ཕྲུ་གུ་ཚོས་ཁྱེད་རང་ཚོ་ད་ལྟ་སློབ་སྦྱོང་འདི་སྦྱང་གི་ཡོད་རེད། མ་འོངས་པ་འདིའི་ཐོག་ནས་སོ་སོས་ལས་ཀ་བྱེད་ཡོད་ཁྱབ་ཀྱི་མ་རེད། ཧ་གོ་ཡ་ཡོད་མ་རེད་བ། ད་ནང་བཞིན་ཁྱེད་རང་རྗེས་མ་IAS IPS དེ་འདྲ་ཆགས་སྲིད་རེད་བ། གོ་གནས་ཡོད་དེ་འདྲ་ཆགས་སྲིད་རེད་བ། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་གི་UPSC ཡིག་ཚད་དེ་འདྲ་བཏང་དུས་ཙམ་པ་ཁོང་ཚོ་གི་ནང་ལོགས་ལ་ཡིག་ཚད་ལ་བོད་དོན་དེ་དཔེ་གལ་ཆེན་པོ་ཆགས་འདུག་བ། དེ་ཡིན་དུས་ཙམ་པ་ཅིག་ཁ་སོར་ངས་དེ་ནས་མ་ཁྱེད་རང་ཚོ་ལ་ཅིག་པྲོ་པ་གན་ཌ་རོ་ཅིག་རེད་བ། དེ་འདྲ་བྱས་ནས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་དངོས་ཡོད་གནས་སྟངས་ང་ཚོ་བོད་པའི་དངོས་ཡོད་གནས་སྟངས་དེ་མ་བཤད་བསྡད་ཡོད་རེད་བ། འོ་དེ་དེ་འདྲ་ཅིག་ཡིན་དེ་ཅི་ཡོད་ལེ། སྤྱིར་བཏང་ནས་མཐོ་སློབ་ནང་ལ་ཡ་བོད་པའི་སློབ་མ་ག་ཚོད་ཟིན་ནོ། བོད་པའི་སློབ་མ་ཡོད་མ་རེད། ངས་ཀྱི་ད་ལྟ་འདི་བསླབ་ས་དེ་རྒྱ་གར་རེད་བ། རྒྱ་གར་ཕྲུ་གུ་རྐྱང་རྐྱང་རེད། ཨ་ནི་དེ་ཡིན་དུས་ད་སོ་སོ་གི་ག་ལབ་དགོས་རེད་ད། ཁོ་རང་ཚོ་འགྲོ་བ་ཡིན་ན་སྤྱིར་བཏང་ཀེ་རེ་ལ་འགྲོ་བ་ཡིན་ན་ཕྱི་ལོགས་ཀྱི་མི་ལ་དཔེ་ག་ལབ་དགོས་རེད། ཝེལ་ཀམ་མིང་འདུག་བ། གུས་ཞབས་བྱས། ཨ་ནི་དེ་ཡིན་ཙམ་པ་འདི་ག་ལ་ང་ཚོ་གདོང་པ་ལོགས་ཀ་རེད་བ། དེ་ཡིན་དུས་ཁོ་རང་ཚོ་གི་ཤེས་འདོད་ཞེ་པོ་བྱེད་འདུག་བ། ད་ང་ཚོ་ནམ་རྒྱུན་མི་ལ་སྐྱོ་གླུ་དྲངས་པ་ཡིན་ན་རེད་བ། མི་ལ་སྐྱོ་གླུ་དྲངས་པ་ཡིན་ན་ཉོབ་ཀྱི་རེད་བ། མི་གི་སྐད་ཆ་སྐྱོ་གླུ་དེ་འདྲ་དྲངས་ན་ཉོབ་ཀྱི་རེད་བ། ཡིན་པ་ནི་ང་ཚོའི་བོད་པའི་གི་ལོ་རྒྱུས་བྱུང་རེད་བ། ད་དེ་སྐྱོ་གླུ་འགྲོ་རེད་བ། དྲང་པོ་བཤད་ན་བོད་ནས་རང་བཙན་ཤོར་དེ་འདྲ་བྱེད་རྒྱུ་དེ་སྐྱོ་གླུ་དེ་རྒྱ་གར་དེ་ཚོ་ལ་ཅིག་ག་སོ་རེད། དེ་འདྲའི་འགྲེལ་བཤད་རྒྱག་པ་ཡིན་ན་དཔེ་དབྱིངས་བྱེད་འདུག་ཁོང་ཚོས། སོ་སོ་ཤེས་འདོད་བྱེད་ཡ་ཅིག་རེད་བ། དེ་ཞེ་པོ་འདུག་ཁ་སང་ད་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དབུ་བརྙེས་ཏེ་ད་ལོ་ཧྲིལ་པོ་15་འཁོར་བའི་དུས་དྲན་མཛད་སྒོ་ཐོག་ལ་ཡ། སྲིད་སྐྱོང་ཕེབས་ཤག་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་ཕེབས་ཤག་སྐབས་དེ་སྤྱི་འཐུས་ཚོགས་གཙོ་ཕེབས་ཤག་སློབ་དཔོན་ཟམ་གདོང་རིན་པོ་ཆེས་སྐབས་དེ་དུས་ག་རེ་གསུངས་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་ནི་བོད་དོན་བདེན་མཐའ་གསལ་ཡ་ལ་ཡ་ངེད་ཀྱིས་ཡིད་ཆེས་བྱེད་ཀྱི་ཡོད་ཟེར་དེ་འདྲ་གསུངས་སོང་། ཁྱེད་རང་དེ་འདྲ་འདྲ་ཅིག་དགོངས་ཀྱི་ཡོད་ན་དབུ་མའི་ལམ། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ཆུང་ཆུང་སྐབས་དུ་ད་དབུ་མའི་ལམ་དང་རང་བཙན་གཙང་མ་འདྲ་བོ་ཅིག་སོ་སོའི་སློབ་གྲྭ་ལ་བསྡད་དུས་ཙམ་པ་གོ་གི་ཡོད་རེད་བ། ང་ཚོ་གི་ད་ལྟ་དེ་བོད་གཞུང་ནས་ལས་བྱེད་དེ་འདྲ་ཕར་ཕེབས་བྱས་མཛད་གཙོ་རྣམ་པ་ཕ་གིར་ཕེབས་བྱས་བཀའ་སློབ་གནང་དེ་འདྲ་བྱས་ཡོད་རེད་བ། དེ་དུས་ཙམ་པ་ད་སོ་སོ་གི་ཅིག་ཉེ་བར་མ་ཤེས་གོ་བ་ཞེ་དྲག་རྟོགས་ཡོད་མ་རེད་ད། དེ་བྱས་ནས་ཨ་ནི་སོ་སོ་མ་ག་ལེ་ག་ལེ་ག་ལེ་བྱེད་དུས་ཙམ་པ་ཨོ་དེ་ནས་ད་སོ་སོ་འདྲ་བོ་ཆ་བཞག་པ་ན་ལས་ཀ་ངོ་ག་འདྲ་འདྲ་བོ་བྱས་ན་ཁྱད་པར་ཡོད་མ་རེད་ད། སོ་སོ་བོད་པ་ཅིག་ཡིན་པས་སོ་སོ་ལ་ད་རང་དབང་ཡོད་མ་རེད། རང་བཙན་ཤོར་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སོ་སོ་ལ་འགན་འཁྲི་ཐེ་བ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་སོ་སོ་ལ་ལངས་ཕྱོགས་བརྟན་པོ་ཅིག་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གི་འདུག་ད་དམིགས་བསལ་དཔེར་ན་ང་འདྲ་བོ་ཆ་བཞག་པ་ན་བོད་ནས་ལོ་4་ནས་སླེབས། ད་ལོ་20་འགྲོ་འདུག་ཕ་མ་མ་ཐུག་ནས། ག་དུས་ཡིན་ནའི་སེམས་ནང་ལ་ཕ་ཡུལ་ལ་ལོག་དགོས་བསམ་ཡ་གི་ད་བསམ་བློ་དེ་ཡོད་དྲང་པོ་བཤད་ན། ད་ལྟ་དེ་ཡིན་ན་ཕ་ཡུལ་ལ་སྐད་ཆ་བཤད་དུས་དཀའ་ངལ་ཡོད་རེད། ད་ང་ཚོ་བོད་ནས་སླེབས་རྒྱུ་དེ་ཚོ་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད། དེ་ཡིན་དུས་ཙམ་པ་ཡ་ད་གནས་སྟངས་མང་པོ་ཅིག་ཡོད་རེད་ད། གནས་སྟངས་གལ་སྲིད་ང་ཚོ་བོད་དང་རྒྱ་གི་དཀའ་ངལ་དེ་སེལ་ཐུབ་པ་ཡིན་ན། དེ་ཚོ་གནས་སྟངས་དེ་ཚོ་ང་ཚོ་ལ་དཔེ་ལས་སླ་པོ་ཆགས་ཡོད་རེད་བ། ད་དཔེར་ན་བྱས་ན་ང་ཚོ་དཔེར་ན་ང་ཅིག་བོད་ལ་འགྲོ་དགོས་ཡིན་ན། མི་སྒེར་གཞུང་ཚབ་ཁང་འགྲོ་དགོས་རེད་བ། རེད་བ། ད་དེ་ག་ལ་བར་ད་ང་ཚོ་ལ་རང་དབང་ཡོད་མ་རེད་བ། ད་གལ་སྲིད་ང་ཚོས་བོད་དང་རྒྱ་ནག་གཉིས་བར་ལ་ཅིག་སྐད་ཆ་ཅིག་བཤད་བྱས་དཀའ་ངལ་ཅིག་སེལ་བ་ཡིན་ན། ད་དེ་འདྲ་བྱེད་དགོས་ཡ་ཡོད་མ་རེད་བ། ད་དཔེར་ན་བྱས་ན་ང་མི་སྒེར་མཐོ་སློབ་སྔོན་མ་ང་ཁྲའིས་ལ་སློབ་སྦྱོང་སྦྱང་དུས་ཙམ་པ་ད་ལྟ་མོ་རང་འབུམ་རམས་པ་བྱེད་མཁན་བུ་མོ་ཅིག་ཡོད་རེད་བ། མོ་རང་མཉམ་དུ་སྐད་ཆ་བཤད་དུས་ཙམ་པ་ཡ་ཁ་ཐུག་ཁོ་རང་ང་ཚོ་བོད་རང་བཙན་གཙང་མ་རེད་ལབ་དུས་སྐད་ཆ་སྣང་བ་འགྲོ་གི་མ་རེད་བ། ཉན་གི་མ་རེད་བ། དེ་ཡིན་ཙམ་དབུ་མའི་ལམ་གྱི་ཐོག་ནས་ཨ་ནི་ཅིག་སྐད་ཆ་བཤད་དེ་འདྲ་བྱས་པ་ཡིན་ན་ར་དངོས་གནས་ཉན་གི་འདུག་ད། ང་རང་དང་པོ་ཁོ་རང་ང་གཉིས་སྐད་ཆ་བཤད་དུས་ཙམ་པ་ཆུ་ཚོད་3་དེ་འདྲའི་སྐད་ཆ་བཤད། དེ་རྗེས་ནས་ཨ་ནི་ག་དུས་ན་ད་ཅིག་བོད་དང་རྒྱ་ནག་བེད་ཁོ་དགྲ་དེ་འདྲ་མིན་པ་བྱས་རེད་བ། ང་རང་ང་གཉིས་སྐད་ཆ་བཤད་དུས་ག་དུས་ན་ད་ལྟ་ཡིན་ན་སོ་སོའི་འབྲེལ་བ་ཡོད་ད། འོ་དེ་ད་ངས་ག་རེ་བསམ་གི་ལབ་ན་དབུ་མའི་ལམ་དེ་དངོས་གནས་དྲང་གནས་ད་ལམ་ཁ་དེ་རེད་ཤག་བསམ་གི་འདུག་ད་ངས་ད་བོད་རྒྱ་དཀའ་རྙོག་སེལ་ཡ་ཅིག་རེད་བ། དེ་གནས་སྟངས་མང་པོ་ཅིག་འདུག་གནས་སྟངས་མང་པོ། དཔེར་ན་ཆ་བཞག་ན་རེད་བ། ང་ཚོ་གཞོན་སྐྱེས་འདྲ་བོ་ཆ་བཞག་པ་ཡིན་ན། ད་དཔེར་ན་བྱས་ན་ཨི་ཟི་རེལ་གྱི་དེ་འདྲ་མི་རིགས་འདྲ་བོ་མཁྲེགས་པོ་དེ་འདྲ། རྒྱ་མི་དཔེར་ན་རྒྱ་མི་འདྲ་བོ་མི་རིགས་མཁྲེགས་པོ་ཡོད་རེད་བ། དེ་འདྲ་གི་མི་རིགས་མཁྲེགས་པོ་ཡོད་པ་ཡིན་ན་ར་དཀོན་མཆོག་གསུམ་ང་ཡིན་ན་ཡང་རང་བཙན་ཨོ་དངོས་གནས་འདུག་བསམ་ཡ་ཅིག་རེད། ད་དཔེར་ན་ང་ཚོ་གཞོན་སྐྱེས་རེད་བ། མཐོ་སློབ་ནང་ལོགས་ལ་ཕྲུ་གུ་ག་འདྲ་ཡོད་མེད་ང་ཚོ་ཧ་གོ་གི་རེད་བ། ང་ཚོ་དུས་རྒྱུན་སླེབས་རེད་བ། ད་གལ་སྲིད་དངོས་གནས་དྲང་གནས་ཕྲུ་གུ་དཔེ་ང་རང་ཚོ་བོད་པ་ཕྲུ་གུ་དེ་ཚོ་དཔེ་ཞེ་པོ་ཡོད་པ་ཡིན་ན་རེད་བ། ང་ཚོ་རང་བཙན་རྩོད་ན་ཡ་ཅིག་ཡོད་རེད་བ། ད་ང་ཚོ་བོད་པའི་གཞོན་སྐྱེས་ད་ཚང་མ་དེ་འདྲ་མ་རེད་དེ། ཡིན་ནའི་གནས་སྟངས་ང་ཚོ་ཧ་གོ་རེད་བ། དེང་སང་སྤྱི་ཚོགས་ཚང་མ་སོ་སོ་ད་རང་དོན་འདྲ་བོ་ཅིག་བྱས་དེ་འདྲ་བྱས་ནས་ད་ལྷག་བསྡད་ཡོད་རེད་བ། འོ་དེ་འདྲ་བོ་ཅིག་བསམ་སོང་ངས། ད་དབུ་མའི་ལམ་གྱི་སྲིད་བྱུས་དེ་ང་ཚོས་ད་ བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་སྲིད་བྱུས་ཆགས་བསྡད་ཡོད་རེད། ད་དེ་ཁྱབ་སྤེལ་ཡོང་ཡ་ལ་ཡ་བོད་པའི་སྤྱི་ཚོགས་གཅིག་པོ་མིན་པ་བྱས་རྒྱལ་སྤྱིའི་མི་མང་གི་རྒྱབ་སྐྱོར་ཐོབ་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་ར། དེ་ནས་སོང་ཙང་རྡ་རམ་ས་ལ་ལྟ་བུ་ཆ་མཚོན་པ་ཡིན་ན་བོད་མིའི་སྒྲིག་འཛུགས་ལྟེ་གནས་རེད། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཆགས་བསྡད་ཡོད་ར། དེ་ངག་དབང་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ས་གནས་རྒྱུན་ལས་ཆགས་བསྡད་ཡོད་རེད། ད་གལ་སྲིད་ཕྱི་རྒྱལ་མི་ཐུག་བྱས་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ད་ཅིག་འགྲེལ་བཤད་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ཅིག་གོ་དོན་ཕིགས་པ་སྨྲ་བ་ཅིག་བརྒྱབ་པ་ཡིན་ན་ག་འདྲ་འདྲ་ཅིག་ཡོང་གི་ཡིན་ན། གཙོ་བོ་དེ་ད་ང་ཚོ་ད་ཕྱི་རྒྱལ་ཁག་དང་ཕྱི་ལོགས་ཁག་གི་མི་སླེབས་པ་ཡིན་ན་དང་པོ་དེ་དེ་སོ་སོའི་གི་ལོ་རྒྱུས་དེ་འགྲེལ་བཤད་ཐུང་ཐུང་ཞིག་བརྒྱབ་ར། ཨ་ནི་ཚང་མ་འགྲོ་འགྲོ་མ་བ་བྱས་ཐུང་ཐུང་ཞིག་བརྒྱབ། 59སྔོན་ལ་སོ་སོའི་གི་བོད་དེ་རང་བཙན་ཡིན་པ་ཞིག་གསལ་པོ་ཅིག་འགྲེལ་བཤད་བརྒྱབ་ར། ཨ་ནི་དེའི་མཇུག་ལ་ད་ང་ཚོའི་གི་གཙོ་བོ་ཆེ་ཤོས་དེ་ང་འདི་དགོས་དང་ཕ་གི་དགོས་འདི་སྐད་ཆ་གལ་མ་རེད་བ། གཙོ་བོ་ཆེ་ཤོས་དེ་ང་ཚོ་ག་རེ་སྒྲུབ་ཐུབ་འདུག་འདི་སྐད་ཆ་གལ་ཆེན་པོ་ཞིག་ར། སོ་སོ་ལ་གནས་ཚད་ག་རེ་འདུག་ཅིག་ང་འདྲ་བོ་ཅིག་ན་ཚོང་པ་ཆུང་ཆུང་འདྲ་བོ་ཚོང་འདྲ་བོ་རྒྱག་དགོས་རེད། ཨ་ནི་སོ་སོ་མ་རྩ་ལ་དཔག་པའི་ཚོང་རྒྱག་དགོས་རེད་མ་གཏོགས་སོ་སོ་མ་རྩ་ལས་ལྷག་པ་ཅིག་བྱེད་ཀྱི་ལབ་པ་ཡིན་ན་སོ་སོ་ལ་མ་རྩ་མེད་དེ་དུས་འདི་བྱེད་ཐུབ་ཡ་ཅིག་ཡོད་མ་རེད། དེ་ཡིན་དུས་དབུ་མའི་ལམ་ལབ་ཡ་འདི་ངས་ག་འདྲ་ཞིག་མཐོང་གི་འདུག་ལབ་པ་ཡིན་ན་སོ་སོའི་གི་གནས་སྟངས་ལ་དཔག་པའི་རན་པ་ཅིག་སོ་སོས་སྒྲུབ་ཐུབ་པའི་ཡོད་པ་ཅིག་འདི་མ་ཚད་བོད་མི་ཚང་མ་མི་རིགས་ག་ལ་བར་སྐད་ཡིག་གཅིག་ཆོས་ལུགས་གཅིག་སོ་སོའི་རིག་གཞུང་གོམས་གཤིས་ཚང་མ་གཅིག་ནང་ལོགས་ལ་ཨ་ནི་གནས་ཐུབ་ཡ་ཡོད་བསྡད་རྒྱུ་ཅིག་ཨ་ནི་བོད་པའི་གི་མི་རིགས་འདི་གསོན་པོ་ལ་གནས་ཐུབ་ཡ་ཡོད་རྒྱུ་ཅིག་འདི་འདྲས་ཅིག་གི་འཐབ་རྩོད་བྱེད་ཀྱི་ཡོད་དུས་ཨ་ནི་འདིའི་སྒང་ལ་ཨ་ནི་འགྲེལ་བཤད་འདྲ་བོ་རྒྱག་ན་བརྟན་པོ་འདྲ་བོ་ཡོད་རེད། ང་རང་འདི་འདྲས་འདྲ་བོ་ཞིག་བསམ་གྱི་འདུག་ལགས། བཙུན་མ་ངག་དབང་བདེ་ཆེན་ལགས། ངས་བཅར་འདྲི་ཞུ་ཡ་ལ་གཅིག་དེ་ད་ལྟ་ང་ཚོའི་གི་དགོན་སྡེ་ཁག་ནང་ལ་ཡང་ཆོས་ཕྱོགས་པ་ཕུད་བྱས་ཡང་སོ་སོ་སྲིད་སྒང་ལ་ཡང་ལངས་ཕྱོགས་མ་འདྲ་བ་དང་ལྟ་བ་མ་འདྲ་བ་མང་པོ་ཅིག་ཡོད་རེད། ཆོས་ནང་ལ་ཡང་སོ་སོ་ལྟ་བ་མ་འདྲ་བ་ཡོད་རེད། དེ་འདྲ་སོང་ཙང་དེ་འདྲ་ད་རང་བཙན་རྩོད་མཁན་ཡོད་རེད། དབུ་མའི་ལམ་རྩོད་མཁན། ད་དགོན་སྡེ་ཁག་ནང་ལ་ཡང་དེ་འདྲའི་དགོས་ཡ་ཅིག་གལ་ཆེན་པོ་གཟིགས་ཀྱི་ཡིན་ན། གང་ཡིན་ཟེར་ན་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་བོད་མི་ཡིན་པའི་གཞུག་གུ་ལ་ཡང་བོད་པའི་འཐབ་རྩོད་ལ་ཡང་དམིགས་བསལ་འགན་ཡོད་རེད་དེ་གསུང་གི་ཡོད་རེད། དགོན་སྡེ་ཁག་ལ་ཡང་དམིགས་བསལ་གྱི་སྲིད་ཕྱོགས་སྲིད་ཀྱི་ཐོག་ལ་ཡང་ཐེ་ཇུས་བྱས་དེ་འདྲའི་འགན་ཡོད་རེད་དྲན་གྱི་ན། ཡང་གྲྭ་བཙུན་ཚོས་ཀྱི་སོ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 ་ཆོས་བྱས་སྲིད་ལ་ཡང་ཐེ་ཇུས་མ་བྱས་ན་འགྲིག་རེད་གསུང་མཁན་སྤྱི་ཚོགས་ནང་ཡོད་རེད་བ། དེ་ཐོག་ལ་ཡང་དགོངས་ཚུལ་ག་རེ་ཡིན། གྲྭ་བཙུན་འདི་ཚོ་གི་དངོས་སུ་ད་ག་ལབ་རེད། སྲིད་ཀྱི་ལས་ཀ་ཁ་ཐུག་ཁ་ཐུག་དེ་འདྲ་བྱས་དང་དེ་འདྲའི་ད་དམིགས་བསལ་ཡོད་མ་རེད། དེ་ཡིན་ན་ད་ཁ་སང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་སྐུ་ངོ་ལེགས་བཤད་ལགས་ཀྱིས་གསུངས་པ་ནང་བཞིན་རེད། བོད་ལ་ད་དེ་འདྲའི་དཀའ་ངལ་ག་དུས་བྱུང་བ་ཡིན་ན་དགེ་འདུན་པ་རྒྱབ་ལ་རྒྱབ་སྐྱོར་ཆེན་པོ་ཡོད་ཡོད་པ་རེད་གསུངས་པ་ནང་བཞིན་གྱི་དེ་འདྲའི་ག་རེ་དཀའ་ངལ་འཕྲད་པ་ཆ་བཞག་ན་དགེ་འདུན་པ་རྒྱབ་ལོགས་ལ་ཡོད་ཡོད་པ་རེད་ཆགས་ཀྱི་རེད། ད་འདི་ག་ལབ་རེད། ཁོ་དུས་ཚོད་དང་བསྟུན་ནས་འགྲོ་དགོས་འགྲོ་ཆགས་ཀྱི་འདུག་ར། ད་དུས་ཚོད་དང་བསྟུན་ནས་འགྲོ་དགོས་ཙམ་ཨ་ནི་ད་ཁ་ཐུག་དབུ་མའི་ལམ་འདི་ལ་དེ་དབུ་མའི་ལམ་གྱི་སྲིད་བྱུས་ལས་དེ་ད་སྲིད་བྱུས་ཆབ་སྲིད་ཀྱི་ཆ་སྐོར་དེ་ན་འདི་ཁ་ཐུག་རང་ག་ལབ་ད་ཆབ་སྲིད་རང་མ་ཡིན་པ་ཁོ་རང་གི་ཐ་སྙད་ལ་ལྟ་ན་ཁོ་རང་ང་ཚོ་ད་གཞུང་ནང་ཆོས་གཞུང་ནང་ལོགས་ནས་ལྟ་ཆ་གཉིས་དང་བྲལ་བའི་དབུ་མའི་ལམ་ལ་དེ་དང་ད་ལྟ་ཨ་ནི་བོད་དོན་གྱི་དབུ་མའི་ལམ་གྱི་སྲིད་བྱུས་ལས་དེ་ཁོ་གཉིས་དཔེ་ཐག་ཉེ་བོ་འདུག་གང་ལྟར་ཐག་ཉེ་དང་བྲལ་བ་དེ་འདྲའི་ཙམ་མ་ནི་འདི་དགེ་འདུན་པ་ད་དགོན་སྡེ་ཁག་ནང་ལོགས་ལ་གྲྭ་བཙུན་འདི་ཚོ་ལ་དེ་འདྲའི་ཞིག་གི་གོ་རྟོགས་ཡོད་སོང་ན་འདི་ཁ་ཐུག་རང་ད་ང་ཚོ་ཡང་ཁ་ཤས་ཡང་ཆབ་སྲིད་ལ་ཙམ་མ་ནི་ད་ལྟ་སྟངས་མ་འདྲ་བ་འདྲ་ཞིག་ད་འདི་འདྲ་བྱུང་གི་མ་རེད་བསམ་གྱི་འདུག་ར། འདི་ལ་རྒྱབ་སྐྱོར་ཡང་ད་གང་ལ་གང་འཚམ་ཐོབ་ཀྱི་རེད་བསམ་གྱི་འདུག་ཨ་ནེ་ལགས་ལྟ་བུ་ཆ་མཚོན་ན་དབུ་མའི་ལམ་གྱི་སྲིད་བྱུས་ནང་ལ་ཡ་མེད་དུ་མི་རུང་བ་གལ་ཆེ་ཤོས་ཅིག་ག་རེ་གཟིགས་ཡོད་ན། རེད། ད་ཅི་ངས་གོང་དུ་ཞུས་ནང་བཞིན་རེད། ད་ཁོ་ནང་ཆོས་གཞུང་དང་དཔེ་ཐ་སྙད་དང་དེ་ད་གང་ལྟར་ཁོ་རང་གི་ལྟ་ཕྱོགས་འཛིན་སྟངས་དང་ཚང་མ་དང་དཔེ་ཉེ་བོ་ཡོད་ཙང་འདི་ཡིན་པ་རེད། དྲང་བདེན་ཅིག་ལ་ད་རྩོད་སྟངས་དེ་ག་འདྲ་ཙམ་དྲང་བདེན་ནས་ཕར་ངོ་སྤྲོད་ཨ་ནི་འཚེ་མེད་ཞི་བའི་ལམ་ནས་འགྲོ་ཡས་འདི་ནས་ཙམ་མ་ནི་འདི་ག་ལབ་རེད། དཔེ་མི་སྲིད་ཀྱི་ཚད་ལྡན་ཡང་དག་པ་འདི་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ངེས་ཟེར་ན། ད་རེ་བ་ག་རེ་རུ་བརྒྱབ་ཡོད་ན་མ་འོངས་པ། ཁ་ཐུག་རང་དེ་འདྲའི་ད་ང་ཚོ་གི་རེ་བ་རྒྱག་ལ་དེ་དང་པོ་འདི་ལ་དངོས་སུ་ལས་ལ་འདི་འདྲའི་གི་ལས་ལ་འཇུག་མཁན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རེད། དེ་ག་ནང་བཞིན་གྱི་བོད་གཞུང་ད་དེ་འདྲའི་དངོས་སུ་ཁོ་རང་ཚོའི་ཕྱི་འབྲེལ་ལ་ལས་ཀ་བྱས་ད་དེ་འདྲ་ཚང་མ་ཡོད་དེ། ཡིན་ན་ང་ཚོའི་གི་ད་ཅིག་ན་གཞོན་གྱི་ཆ་ནས་ག་ལ་ན་ད་སོ་སོ་འདིའི་ཐོག་ལ་རྒྱུས་མངའ་ཡོད་པ་བྱས་རྒྱུས་མངའ་ཡོད་པ་དང་ཨ་ནི་འདི་གི་ངེས་ཤེས་རྙེད་ཐུབ་པ་ཅིག་ཆགས་སོང་ན་འདི་གི་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་དང་ཨ་ནི་འདི་ལས་བྱུང་སོང་ན་འདིའི་སྤྱི་ཚོགས་ལས་བརྒལ་ནས་གོ་རྟོགས་དེ་སྤེལ་ཐུབ་ན་ཨ་ནི་ག་ཚོད་ཁྱབ་ཆེ་ཆགས་སོང་ན་ཨ་ནི་ད་དེ་འདྲའི་གི་སྲིད་བྱུས་ཀྱི་ལམ་ནས་ཨ་ནི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ཅིག་རག་པ་ཆགས་སོང་ན་ཨ་ནི་ནག་ཁུང་རང་ཆགས་ཀྱི་མ་རེད། བོད་མི་སྤྱི་ཚོགས་ནང་ལོགས་རེད། ད་ལྟ་ང་རང་ཚོ་གི་གནས་ཚང་རྒྱ་གར་ཡིན་ན་རེད། ཨ་ནི་ད་སུ་ལ་ཡིན་ནའི་ནག་ཁུང་ཅིག་ཆགས་ཀྱི་མེད་ཙང་ཨ་ནི་ད་ང་ཚོའི་ཆ་ན་ད་གོ་རྟོགས་དེ་སོ་སོ་ཡི་ཡག་པོ་ཤེས་དགོས། ཨ་ནི་འདི་གོ་རྟོགས་སྤེལ་དགོས། འདི་ཆེན་པོ་མཐོང་འདུག་ལགས་སོ། ད་གོ་རྟོགས་ཟེར་དུས་ཙམ་པ་ཡ། ད་ལོ་མང་པོ་ཅིག་བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་རེད། ཨ་ནི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་རེད། ཨ་ནི་དེ་ཚོ་གི་ད་རབ་དང་རིམ་པ་གོ་རྟོགས་དང་ཟབ་སྦྱོང་མང་པོ་ཅིག་སྤེལ་ཚར་བ། ད་གོ་རྟོགས་སྤེལ་བ་ཡིན་ན་ད་བོད་པའི་སྤྱི་ཚོགས་ནང་ཕལ་ཆེར་སྤེལ་ཧ་ལམ་སྤེལ་ཚར་བ་ད་རྣམ་པ་འདྲ་ཅིག་རེད། བོད་པའི་ནང་གོ་རྟོགས་སྤེལ་བ་ན་ད་དུང་ཡིན་ནའི་གོ་རྟོགས་མུ་མཐུད་ནས་སྤེལ་དགོས་ཅིག་གཟིགས་ཀྱི་ན། དགོན་སྡེ་ཁག་ལ་ཡ་གནས་སྟངས་ག་འདྲ་རུ་བྱེད་ན། དབུ་མའི་ལམ་ཟེར་དུས་ཙམ་པ་ཡ་ མགོ་མ་ཚོས་འདི་འདྲ་ཡོད་ན། དེ་ག་ལ་གང་འཚམ་ཡོད་རེད་བསམ་གྱི་འདུག་ར། ད་འདི་ག་ལ་ན། ད་མགོ་མ་ཚོས་དེ་གཙོ་བོ་ཁོ་ཚོ་གིས་དོ་སྣང་བྱེད་ཀྱི་མེད་ན་ཡང་བོད་མི་སྒྲིག་འཛུགས་ནས་མར་སྙོབ་གི་མེད་ན་ག་འདྲ་ཡིན་ན། ཕལ་ཆེར་སྙོབ་གི་མེད་པ་བཟོ་འདྲ་ཞིག་དེ་ནས་མཐོང་གི་འདུག་ར། ད་ག་ལ་རེད། ཁ་ཤས་ཐ་སྙད་དེ་གཅིག་པུ་དང་ཁ་ཐུག་ཁ་ཐུག་ཅིག་ཁ་ཐུག་དུས་ཚོད་དེ་ལ་གཅིག་པུ་བལྟས་ནས་དེ་འདྲ་ཆགས་ཀྱི་འདུག་ར། འདི་མ་ཡིན་པ་བྱས་དེ་རྒྱང་རིང་དེ་འདྲ་བལྟས་ནས་ཨ་ནི་ད་ཟབ་སྦྱོང་སྤེལ་དགོས་རེད། དེ་ཡིན་ན་ད་བོད་མི་སྒྲིག་འཛུགས་ཕྱོགས་ནས་ཟབ་སྦྱོང་སྤེལ་དུས་ཙམ་པ་ནི་གང་མ་གཏམ་བཤད་དེ་འདྲ་གཏམ་བཤད་ཅིག་གནང་། ཨ་ནི་འོག་ནས་དྲི་བ་དྲིས་ལན་གཅིག་པུ་མ་ཡིན་པ། རྦད་སློབ་ཁྲིད་རང་བྱས་བཞག་ན་སློབ་ཁྲིད་བྱས་འདི་ལ་ཨ་ནི་དོགས་གཅོད་བྱས་འདི་ལ་ཅིག་ཡིག་ཚད་བཟོ་འདྲ་དེ་འདྲ་ཡོད་སོང་ན་ངེས་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་ཐབས་ལམ་འདི་ལ་ད་མ་འདྲ་ཡོད་རེད་བསམ་གྱི་འདུག་ག་ལ་མི་རྒན་པ་ད་དེ་འདྲ་གི་སློབ་སྟོན་པ་རྒན་པ་འདི་འདྲ་ཞིག་ཕེབས་སོང་ན་གཞོན་སྐྱེས་ཀྱི་བློ་ལ་འཇུག་ཁག་པོ་འགྲོ་ཞོར་ར། བྱས་ཙང་ཨ་ནི་ག་ལ་ན་གཞོན་སྐྱེས་འདི་གི་གོ་རྟོགས་ཡོད་མཁན་ཅིག་གིས་ཨ་ནི་གཞོན་སྐྱེས་ལ་ཕར་འདི་འདྲ་གི་ཟབ་སྦྱོང་སྤྲད་དང་གོ་རྟོགས་སྤེལ་ཡོད་སོང་ན་ཨ་ནི་གཅིག་ནི་ག་ལ་ན་ད་ཕར་ཕྱོགས་བཤད་མཁན་གཞོན་སྐྱེས་འདི་ལ་ད་ང་ཚོ་ཨིན་ཇི་སྐད་ནས་མ་སོང་ན་ཨིན་སི་པ་ཡར་ཆགས་ཀྱི་འདུག་འདི་བྱས། གཉིས་ནི་ཁོ་གི་ལོ་ཚད་གཅིག་པ་ཡིན་དུས་ཙམ་པ་ནི་ཨ་ནི་ག་རེ་ན་བློ་ལ་འཇུག་པོ་ཆགས་ཀྱི་འདུག་བསམ་གྱི་འདུག་ར། ཨ་ནི་གཉིས་ནི་ག་འདྲ་ལབ་ན། ད་ལྟ་ང་ཚོ་དཔྱད་རྩོམ་སྤེལ་དེ་དབུ་མའི་ལམ་གྱི་ཐོག་དཔྱད་རྩོམ་སྤེལ་གྱི་འདུག་ར། འདི་བོད་ཡིག་ནས་གཅིག་པུ་མ་ཡིན་པ་བྱས་སྐད་ཡིག་མང་པོ་ཐོག་ནས་ག་ལ་ན་བོད་པའི་གཞོན་སྐྱེས་མང་པོ་ཞིག་ཡང་རྒྱ་གར་སློབ་གྲྭ་དང་ཨ་ནི་ད་དུང་ཕྱི་རྒྱལ་ལ་དེ་འདྲ་མང་པོ་ཡོད་ཙང་མ་ནི་ཁོ་ཚོ་བོད་པའི་སྐད་ཡིག་ད་དཀའ་ལས་ཁག་པོ་ཆགས་སོང་ན་སོ་སོ་ས་གནས་ག་བ་ལ་ཡོད་འདི་གི་སྐད་ཡིག་ཐོག་ནས་བྲིས་ཆོག་ར། ཨ་ནི་འདི་བྲིས་ཡ་ལ་སོ་སོ་གི་དཔེ་དེབ་མང་པོ་ལྟ་དགོས་རེད། ཁུངས་ལུང་ཡག་པོ་དགོས་རེད། འདི་སོ་སོ་ལ་ངེས་པ་ཆགས་ཀྱི་རེད། ཨ་ནི་དེ་ག་ནང་བཞིན་འདི་དཔྱད་རྩོམ་འདི་དཔེ་མི་སྲིད་ཀྱི་ཚད་ལྡན་ཞིག་ཆགས་སོང་ན། ཨ་ནི་འདི་མི་མང་ལ་ཡང་ཁོ་ཀློག་མཁན་ལ་ཡང་སོ་སོ་གི་སྐད་ཡིག་མ་འདྲ་མ་འདྲ་ནས་ཀློག་མཁན་ཡོད་ར། བྱས་ཙང་འདི་ཁྱབ་ཆེན་པོ་ཆགས་ཀྱི་རེད་འདི་བསམ་གྱི་འདུག་ར། ཨ་ནི་ད་ཡང་སྤེལ་སྟངས་དེ་ད་དགོན་སྡེ་ཁག་རེད། མཐོ་སློབ་ཁག་རེད། འདི་ལ་སོ་སོ་གི་བོད་པ་དང་བོད་རིགས་ཟེར་ནས་འདི་འདྲས་ཀྱི་སོ་སོ་མ་བྱས་ནས་ཆ་ཚང་ལ་གང་ཐུབ་ཐུབ་ཅིག་ཐུན་མོང་དུ་འདི་འདྲས་སྤེལ་ཐུབ་པའི་སྤེལ་སྟངས་འདི་འདྲས་འགྲོ་ཞིག་ཁྱད་པར་འདུག་བསམ་གྱི་འདུག་ལགས་སོ། ཟླ་བ་ལགས། ད་སྤྱིར་བཏང་ནས་བོད་མིའི་སྒྲིག་འཛུགས་ཀྱི་ཁ་སང་ད་དབུ་མའི་ལམ་གྱི་ཚོགས་ཆེན་སྐབས་ལ་ཡ་གཏམ་བཤད་སྤེལ་ནས་རེད། མང་པོ་བོད་མིའི་སྒྲིག་འཛུགས་གཞུང་འབྲེལ་མི་སྣ་གིས་གཙོ་བོ་དབུ་མའི་ལམ་གྱི་ད་གྲུབ་འབྲས་སྐོར་ལ་ཡ་མང་པོ་ཞིག་གསུངས་གནང་སོང་། ལྷག་པར་དུ་རྒྱལ་ཁབ་མང་པོ་ཅིག་གིས་བོད་དོན་ལ་རྒྱབ་སྐྱོར་བྱས་ཏེ་དབུ་མའི་ལམ་གྱི་སྲིད་བྱུས་དེ་དེའི་བརྒྱུད་ནས་ཡོང་གི་ཡོད་པ་དེ་འདྲས་གསུངས་གནང་སོང་། དེ་ཅིག་ཕྱོགས་གཞན་པ་ཅིག་ནས་ཡང་རྒྱ་ནག་གཞུང་གིས་དབུ་མའི་ལམ་གྱི་སྲིད་བྱུས་རྒྱབ་ལོགས་ལ་ཡ་རང་བཙན་གྱི་ཤུགས་རྐྱེན་ཡོད་པ་དང་རང་བཙན་རྩོད་པའི་རྣམ་པ་སྟོན་གྱི་ཡོད་པ་དེ་འདྲས་རྒྱ་ནག་གཞུང་སྤྱིར་བཏང་ནས་སྐད་ཆ་བཟོ་ཡ་དང་དེ་འདྲས་སྒང་ལ་ཡ་ཐབས་མཁས་པོ་དང་དྲིལ་བསྒྲགས་བྱེད་སྟངས་དེ་ཚོ་ཐབས་ཇུས་མཁས་པོ་ཞེ་པོ་ཅིག་རེད་བ། དེ་འདྲས་སོང་ཙང་ཡ་རྒྱ་ནག་གཞུང་ལ་ཡ་ད་རྒྱ་ནག་གཞུང་ནས་སྤྱིར་བཏང་ནས་དབུ་མའི་ད་2010་ནས་བྱས་ང་ཚོས་འབྲེལ་མོལ་བྱས་ར། འབྲེལ་མོལ་དེ་དབུ་མའི་ལམ་བརྒྱུད་ནས་ད་སླར་གསོ་ཡོང་ཡ་ལ་ཡ་གཙོ་བོ་ག་རེ་གནང་དགོས་ཀྱི་ཟེར་ན། ད་མི་སོ་སོ་ལ་མི་བརྒྱ་ལ་བསམ་བློ་བརྒྱ་དང་མཛོ་བརྒྱ་ལ་རྭ་ཅོ་200་ཟེར་བ་ལ་བསམ་བློ་མ་འདྲ་མ་འདྲ་མ་འདྲ་ཡོད་ར། ཁྱེད་རང་ཅིག་ཡོད་སྲིད་པ་ར། ད་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་འདི་ག་ལབ་དགོས་རེད། སྤྱིར་བཏང་རྒྱ་མི་ཁོ་རང་ཚོ་གིས་ཚང་མ་ཅིག་མགོ་ཚོས་ཀྱི་ཡོད་རེད་བསམ་གྱི་འདུག་ག་ཅིག་ཁོང་ཚོ་སློབ་སྦྱོང་ཡོད་བསྡད་རྒྱུ་རེད། ཤེས་ཡོན་ཡོད་བསྡད་རྒྱུ་རེད། འཛམ་བུ་གླིང་ནང་ལོགས་ལ་ཆེ་མཐོང་ཡོད་བསྡད་རྒྱུ་གི་རྒྱལ་ཁབ་དང་མི་རིགས་ཅིག་རེད་བ། འདི་ཡིན་དུས་ང་ཚོའི་གི་འབོད་སྒྲ་ག་རེ་ཡིན་མིན་འདི་ཁོ་རང་ཚོ་གསལ་པོ་ཅིག་ཧ་གོ་གི་ཡོད་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ཁོ་རང་ཚོའི་གི་ད་ད་ལྟའི་གི་ག་ལབ་དགོས་རེད། གོང་ས་མཆོག་བཞུགས་ཡོད་དུས་ཁོང་རང་གི་ནུས་པ་གི་གཟི་བརྗིད་ཀྱིས་ཁོ་རང་ཚོ་ཏོག་ཙམ་ཅིག་ཞེད་སྣང་འདྲ་བོ་ཕྱིན་བསྡད་ཀྱི་མེད་ན་འདྲ་བོ་བསམ་གྱི་འདུག་ག་ཅི་ལབ་ན་གོང་ས་མཆོག་འདྲ་བོ་ཅིག་ཕར་ཕེབས་པ་ཡིན་ན་རང་བཞིན་མེད་པ་ཅིག་མི་ཚང་མ་གིས་དོ་སྣང་བྱེད་ས་ཡིན་ནའི་འདྲ་འདུག་སོ་སོའི་གི་དེ་རྒྱ་ནག་ནང་ལོགས་ཡིན་པ་ཡིན་ན་དེང་སང་ནང་ཆོས་ཐོག་ལ་དཔེ་མི་སྲིད་ཤུགས་ཆེན་པོ་དོ་སྣང་བྱེད་ཀྱི་ཡོད་རེད་གསུང་གི་འདུག་དེ་ཡིན་དུས་གོང་ས་མཆོག་ཕར་ཕེབས་པ་ཡིན་ན། བོད་མི་རིགས་ད་ཡིན་ད་ཡིན། རྒྱ་ནག་ནང་ལོགས་ལ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཚོ་ཚང་མས་ཀྱི་སེམས་འདྲ་བོ་ཅིག་ཚུར་འགུག་ཡོང་དུས་ཁོང་ཚོ་ཆབ་སྲིད་སྒང་ལ་དཔེ་མི་སྲིད་ཉེན་ཁ་ཚ་བོ་འདྲ་བོ་ཅིག་ཁོ་རང་ཚོ་མཐོང་གི་ཡོད་རེད། དེ་འདྲ་འདྲ་བོ་ཅིག་བསམ་གྱི་འདུག་གཞན་མ་གཏོགས་ང་ཚོའི་འབོད་སྒྲ་ག་རེ་ཡིན་མིན་དང་ང་ཚོའི་གི་མངོན་འདོད་ག་རེ་ཡིན་མིན་འདི་ཧ་མ་གོ་བ་ཅིག་ད་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ང་ཚོ་བོད་པའི་ངོས་ནས་ག་རེ་བྱེད་དགོས་འདུག་ལབ་ན། ང་ཚོ་བོད་པའི་ངོས་ནས་འདུག་ཟེར་ནས་ཁ་གཡང་འདྲ་བོ་ཅིག་དང་རྣ་བ་ཡངས་ནས་མ་བསྡད་པ་བྱས། ང་ཚོ་རང་གི་དངོས་གནས་སོ་སོ་སྒྲུབ་པའི་གི་སྒྲུབ་ཐུབ་པའི་ཅིག་ག་རེ་འདུག་གས། འདི་ཐོག་ལ་ག་རེ་ནུས་པ་རྒྱག་དགོས་ཀྱི་འདུག་འདི་ཚང་མ་བོད་མི་ཚང་མས་ཀྱི་བོད་མི་ངོ་རེ་མི་རེ་ངོ་རེ་གི་ཚང་མས་ཀྱི་འགན་ཅིག་འཁྱེར་ནས་ཅིག་གནས་ཚུལ་འདྲ་མ་འདྲ་ལ་ཁ་གཡང་མ་བྱེད་པ་བྱས། དངོས་ཡོད་གནས་ཚུལ་གཅིག་སྒྲུག་བྱས་འདིའི་སྒང་ལ་ནི་སོ་སོས་ཀྱི་ཅིག་ནུས་པ་ཅིག་བཏོན་བྱས་ཨ་ནི་ལས་ཀ་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཅིག་དཔེར་ན་ཆ་བཞག་ན་ད་བོད་མི་མང་ཆེ་འདྲ་བོ་ཅིག་གི་སེམས་ནང་ལོགས་ལ་དབུ་མའི་ལམ་འདི་རེ་བ་ཆེན་པོ་ཞིག་འདུག་སྒྲུབ་ཐུབ་ས་རེད་བསམ་པའི་སོ་སོའི་གི་ངེས་པ་ཞིག་རྙེད་ཡོད་ན། འདི་ག་ལ་ལངས་ཕྱོགས་བརྟན་པོ་ཅིག་ཟིན་བྱས་ང་ཚོ་ཚང་མ་གི་ད་བོད་ནང་ལོགས་ལ་ནི་དངོས་གནས་ད་ཆབ་སྲིད་ཀྱི་རང་དབང་ཡོད་མ་རེད། སོ་སོའི་གི་འབོད་སྒྲ་དང་སོ་སོའི་བསམ་བློ་ནང་ལོགས་ག་རེ་ཡོད་པ་ཡིན་ནའི་འདི་སྟོན་ཐུབ་ཡས་ཀྱི་རང་དབང་ཡོད་མ་རེད། ཡིན་ནའི་ཕྱི་རྒྱལ་གྱི་དང་རྒྱ་གར་ནང་ལོགས་ཡོད་བསྡད་རྒྱུ་གི་བོད་མི་ཚང་མ་ལ་རང་དབང་ཡོད་ར། རང་དབང་ཡོད་བསྡད་དུས་ཨ་ནི་སོ་སོའི་གི་སེམས་ནང་ལོགས་ལ་རེ་བ་ཡོད་པ་དང་འདོད་པ་ཡོད་པ་འདི་མར་བཏོན་བྱས་ཨ་ནི་ཚང་མས་རུག་རུག་བྱས་ནས་ཕར་རྒྱ་ནག་ལ་ལན་གསལ་པོ་ཞིག་སྤྲད་དགོས་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ ང་རང་གི་རེ་བ་འདྲ་བོ་ལབ་ནས་ཆེ་ཤོས་འདི་ད་ད་ལྟ་ང་ཚོ་དབུ་མའི་ལམ་ཨ་ནི་ལས་འགུལ་ཚོགས་པ་འདི་དབུ་བརྙེས་ནས་ད་ལྟ་ཞེ་དྲག་འགྲོ་གི་ཡོད་མ་རེད། གསར་པ་འདྲ་བོ་ཆགས་བསྡད་ཡོད་རེད། གཞན་པ་འདྲ་བོ་ཡིན་པ་ན་ཚོགས་པ་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་རྙིང་པ་འདྲ་བོ་རེད། ད་འདི་བརྒྱུད་ནས་ཡང་ག་ལེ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 ་བྱས་ནས་བོད་པའི་ནང་ལོགས་ལ་གོ་དེབ་སྤེལ། ཨ་ནི་ག་ལེ་ག་ལེ་ལས་འགུལ་འདི་འདྲ་ཆུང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 ་འདི་འདྲ་རྩོམ་པ་ཡིན་ན། ད་ལྟ་ཨ་ནེ་ལགས་ལ་བཀའ་འདྲི་ཞུ་ས་འདི་ནང་བཞིན་འདི་ཡང་སྒང་ལ་ཅིག་སྣོན་པ་འདྲ་བོ་ཞིག་བརྒྱབ་པ་ཡིན་ན། ང་ཚོ་ད་ལྟ་ལས་འགུལ་ཚོགས་པ་འདི་བརྒྱུད་ནས་སློབ་གྲྭ་ནང་ལོགས་ཁོ་རང་སློབ་གྲྭ་གི་སློབ་ཕྲུག་ནང་ཁུལ་ལ་ཕར་ཚུར་འདི་སྒང་ལ་བགྲོ་གླེང་བྱེད་བཅུག་ནས། ཏིས་ཅིག་མགོ་ཚོས་པ་དང་ཏིས་ཅིག་ཡག་ག་དེ་འདྲ་ཡོད་ན་འདི་སྒང་ལ་བཞག་ཡང་ཏིས་སྐྱོ་བ་དེ་འདྲ་ཡོད་ན་འདི་ཚོ་བར་ལ་བཞག་ཨ་ནི་ཁོ་རང་ཚོ་ནང་ཁུལ་ལ་ཕར་ཚུར་བགྲོ་གླེང་བྱེད་ནས། ཡང་ཕྲུ་གུ་ནང་ཁུལ་བགྲོ་གླེང་བྱེད་དུས་ཁོ་རང་ཚོའི་སེམས་ཁམས་ཀྱི་ཅིག་མཐུན་པ་ཡོད་པ་སོང་ཙང་། ཨ་ནི་བགྲོ་གླེང་བྱེད་དུས་གོ་བདེ་དང་ཉན་དུས་ཡང་ཉན་ཡས་ཀྱི་འདོད་པ་མང་ང་འདྲ་བོ་ཞིག་སླེབས་ཀྱི་རེད་འགྲོ། དེ་འདྲའི་ངའི་བསམ་བློ་དེ་འདྲ་འདྲ་བོ་ཞིག་འཁོར་འདུག་གཙོ་ཆེ་ཤོས་འདྲ་བོ་དེ་ད་ང་ཚོ་ཕར་བརྡ་ལན་གསལ་བོ་དེ་སྤྱིར་བཏང་མགོ་མ་ཚོས་པ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཅིག་ག་ལབ་དགོས་རེད། ང་ཚོ་བོད་མི་ཚང་མས་ཀྱི་རྡོག་རྩ་གཅིག་སྒྲིལ་ངང་ལ་ཅིག་འབོད་སྒྲ་གཅིག་གི་སྒང་ལ་ལངས་ཐུབ་པ་ཡིན་ན། ཨ་ནི་རྒྱ་མི་ལ་ཅིག་ད་ལྟ་དཔེར་ན་ཆ་བཞག་ན་ཁོ་རང་ཚོ་གི་གྲོས་མོལ་ག་དུས་བྱེད་པ་ཡིན་ནའི་འདི་དབུ་མའི་ལམ་དེ་ལ་ཁ་ཐུག་མཛུབ་གུ་བཙུགས་ས་གི་གནད་འགག་ཅིག་མེད་བསྡད་དུས་ཁོ་ལ་བཟོ་ལྟ་གཞན་པ་ཅིག་སྟོན་བྱས་གང་ལྟར། ཕྱེད་རང་བཙན། ཨ་ནི་རྣམ་པ་བརྒྱུད་པའི་རང་བཙན། ཨ་ནི་ཅ་ལག་རྙིང་པ་ལ་བཏུམ་གསར་པ་རྒྱག་རེས་ལབ་ཡ་འདྲ་བོ་དང་གང་ལྟར་སྐད་ཆ་གཞན་པ་ཅིག་བཟོས་ནས་ཁོ་ཚོ་བསྐོར་བསྡད་ཡོད་ར། འདི་བསྐོར་ས་མེད་པ་ཅིག་ད་ང་ཚོ་བོད་མི་རང་གི་བོད་མི་མི་མང་ཡོངས་ཀྱིས་སོ་སོའི་བསམ་བློ་བཏང་ནས་དངོས་གནས་ད་འདི་དངོས་གནས་མ་འོངས་པ་མི་རིགས་འདི་གནས་ཐུབ་ཡས་ཀྱི་ལམ་ཁ་ཅིག་རེད་འདུག་བསམ་གྱི་འདུག་ན། འདི་སྒང་ལ་ལངས་བྱས་ཨ་ནི་ཕར་རྒྱ་ནག་ལ་གསལ་པོ་ཞིག་སྟོན་དགོས་རེད་བསམ་གྱི་འདུག་མི་རིགས་རྒྱ་ཆེན་པོ་ཞིག་ད་ང་ཚོ་བོད་ནང་ལོགས་ལ་ད་ཡོང་གི་མ་རེད། ད་ཡིན་ནའི་རྒྱ་གར་ནང་ལོགས་ལ་ཡོད་བསྡད་ཀྱི་འདུག་ཤུགས་ཆེན་པོ་ཅིག་ཡར་ལངས་བྱས་ཕར་བརྡ་གསལ་པོ་ཅིག་སྤྲད་པ་ཡིན་ན། ཨ་ནི་ཁོང་ཚོས་ཀྱི་ད་ལྟ་ཅིག་ཡན་ལག་བཙུགས་བསྡད་ས་ཅིག་ཡོད་ར། ཕར་ཚུར་གཡོལ་བསྡད་ས་ཀྱི་ལམ་ཁ་གི་ཐབས་ལམ་དེ་མེད་པ་ཆགས་པ་ཡིན་ན། ཁོ་རང་བཞིན་མེད་པ་ཨ་ནི་ཅིག་ད་རྒྱ་གར་ནང་ལོགས་མི་འབོར་འདི་གམ་ཡོད་རེད། འདི་གམ་ནང་ལོགས་ནས་འདི་འདྲའི་ཤུགས་ཆེན་པོ་ཅིག་ལངས་ནས་ང་ཚོ་འདི་ལབ་དགོས་རེད། ད་ཁྱོད་ཚོ་འདི་ལབ་ན་ག་རེ་ལབ་དགོས་རེད། འདི་འདྲའི་ལབ་ཡ་གི་གནས་སྟངས་ཅིག་བཟོས་ཐུབ་ན་ཨ་ནི་སྔོན་ནས་མགོ་ད་ཚོས་ཡོད་རེད། དེ་ཡིན་པ་ཡིན་ན་ཁོང་ཚོས་གཡོལ་བསྡད་ས་ཀྱི་ལམ་ཁ་དེ་མེད་པ་ཆགས་འགྲོ་གི་རེད། ངས་འདི་འདྲ་ཅིག་བསམ་གྱི་འདུག་ལགས། ལྷ་མོ་སྐྱབས་ལགས། ད་ལྟ་སྤྱིར་བཏང་ནས་དབུ་མའི་ལམ་གྱི་སྲིད་བྱུས་ཟེར་དུས་ཙམ་པ་ཡ་ང་ཚོས་ད་སྐྱབས་གནས་གསུམ་ནང་བཞིན་ཡང་འགྱུར་བ་བཏང་ཡ་མེད་རྒྱུ་དེ་ནི་གལ་མ་རེད་བ། དེ་གྲོས་ཚོགས་ནས་གཏན་འབེབས་སྤྱི་མོས་ཐོག་ནས་ག་རེ་ཟེར་རེད། རྒྱབ་སྐྱོར་ཐོབ་རྒྱུ་ཅིག་རེད། ཨ་ནི་དེ་ནས་སོང་ཙང་ཡང་འགྱུར་བ་བཏང་ཡ་ཡོད་རྒྱུ་གི་དེ་འདྲས་ཀྱི་སྲིད་བྱུས་ཆགས་བསྡད་ཡོད་རེད། ཡང་འགའ་ཤས་ཀྱིས་དབུ་མའི་ལམ་སྲིད་བྱུས་ཁ་ལ་འཁྱེར་ནས་ཡང་སྤྱི་ཚོགས་ནང་ལ་རྙོག་དྲ་བཟོས་ནས་དེ་འདྲས་ཡོད་རེད། ཡང་ཁ་ཤས་རང་བཙན་གྱི་ཁ་ལ་འཁྱེར་ནས་ཡང་དོན་དངོས་ཐོག་རང་བཙན་གྱི་ལོ་རྒྱུས་དེ་ཡག་པོ་ཧ་མ་གོ་ཡང་སྤྱི་ཚོགས་ནང་དཀྲུགས་བསྡད་ནས་དེ་འདྲ་མང་པོ་ཡོད་རེད། དེ་ནས་སོང་ཙང་ང་ཚོས་ད་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཡ་ཕྱོགས་གཉིས་ཆ་ང་ཚོ་ལྟ་གྲུབ་མི་མཐུན་མིན་ལ་མ་ལྟོས་པ་དབུ་མའི་ལམ་སྲིད་བྱུས་ཐོག་ནས་དབུ་མའི་ལམ་སྲིད་བྱུས་སྒང་ལ་ཡ་ང་ཚོ་ཚོགས་འདུ་ཚོགས་དགོས་ཡོད་ནའི་རེད། བོད་མི་ཚང་མས་རྒྱབ་སྐྱོར་ཡོང་ཡ་ལ་ཡ་ཁྱེད་རང་གི་དགོངས་ཚུལ་དེ་མ་གསུངས་ནས་ག་ནས་རོགས་བྱེད་ན། ང་ཚོ་དེ་ཅིག་ལངས་ཕྱོགས་འདྲ་བོ་གཉིས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་རང་བཙན་གཙང་མ་རྩོད་མཁན་ཅིག་དང་དབུ་མའི་ལམ་རྩོད་མཁན་ཅིག་ཡོད་རེད་བ། ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ར་ད་དབུ་མའི་ལམ་གྱི་རྒྱུན་ལས་ཅིག་ཆགས་བསྡད་ཡོད་རེད། ག་དུས་ནས་དབུ་མའི་ལམ་ལ་ཡིད་ཆེས་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ལས་སོ་སོ་གི་ཕ་གི་རང་བཙན་རྩོད་མཁན་ཅིག་ལ་དཔེ་སྡང་པོ་བྱེད་དགོས་ཡ་འདྲ་བོ་དང་དཀོན་མཆོག་གསུམ་དེ་རྩ་བ་ཉིད་ནས་མེད། དེ་ཡིན་དུས་ཙམ་པ་རྣམ་པ་ཚོས་བྱེད་དགོས་ཡ་ཡོད་མ་རེད་བསམ་གྱི་འདུག་རེད་བ། ག་ཡིན་ཟེར་ན་ང་ཚོ་མཐར་ཐུག་གི་དམིགས་ཡུལ་དེ་གཅིག་རེད། རེད་བ། ང་རང་གི་བོད་དང་རྒྱ་ནག་གི་དཀའ་ངལ་དེ་སེལ། ང་ཚོ་བོད་མི་ཚོ་ལ་ཡ་ཅིག་ཕར་བོད་ལ་ལོག་ཡ་གི་དེ་འདྲའི་གོ་སྐབས་ཅིག་བྱུང་ན་བསམ་ཡ་གི་བསམ་བློ་དེ་གཅིག་རེད་བ། དེ་ཡིན་དུས་ཙམ་པ་ད་ངས་ག་རེ་ལབ་ན་ང་རང་གི་ལངས་ཕྱོགས་ལོགས་ཀ་ཡོད་རེད། ཨ་ནི་ལྷག་བསམ་དེ་གལ་ཆེན་པོ་རེད་འདུག་ཨ་ནི་བསམ་བློ་འཁྱེར་སོ་ཅོག་དེ་དཔེ་གལ་ཆེན་པོ་རེད་ཤག་ད་དཔེར་ན་དབུ་མའི་ལམ་རྩོད་མཁན་ཅིག་ཡིན་ན་ཡག་པོ་ཡིན་པ་ཁྱབ་ཀྱི་མ་རེད་བ། ང་ཚོ་དེ་རྡ་རམ་ས་ལ་ནང་ལོགས་ལ་ཡ་དེ་འདྲ་མང་པོ་ཡོད་རེད་བ། ཁ་ལ་དབུ་མའི་ལམ་འཁྱེར་བྱས་སོ་སོའི་དོན་དག་སྒྲུབ་མཁན་དེ་འདྲ་མང་པོ་ཡོད་རེད་བ། ལྷག་བསམ་མེད་རྒྱུ། ཅིག་ཁ་སོ་རེད། ཅིག་གཏམ་བརྗོད་འཁྲབ་ཀྱི་ཡོད། ཌྲ་མ་འཁྲབ་ཀྱི་ཡོད། དེ་འདྲ་མང་པོ་ཡོད་རེད་བ། དེ་ཧ་གོ་རེད་བ། ད་ནང་བཞིན་ཡང་ཅིག་རང་བཙན་རྩོད་མཁན་ནང་ལ་ཅིག་ཁ་སོ་རེད། དངོས་གནས་དྲང་གནས་རང་བཙན་དེ་ང་ཚོ་ལོ་རྒྱུས་ཐོག་ནས་རེད་བ། ང་རང་ཚོ་ཐོབ་ཐང་ཡོད་རེད་བ། ཡིན་པ་ལ་ད་ང་ཚོ་གནས་སྟངས་དང་དེ་འདྲ་མང་པོ་ཅིག་ལ་གཟིགས་བྱས་ནས་ཅིག་རང་བཙན་དེ་དཀའ་ལས་ཁག་པོ་འདུག་ཟེར་བ། ཡང་དེ་ཡིན་དུས་ཙམ་པ་ང་ཚོ་ཨ་ནི་དབུ་མའི་ལམ་ལ་ཤར་བསྐྱོད་བྱས་ཡིན་ལ་རེད་བ། དེ་ཡིན་དུས་ཙམ་པ་རང་བཙན་རྩོད་མཁན་ནང་ལོགས་ལ་དངོས་གནས་ལྷག་བསམ་རྣམ་དག་སེམས་གཏིང་ནས་ཁོ་རང་རང་བཙན་རྩོད་ཀྱི་ཡིན་ལབ་མཁན་དེ་འདྲ་ཡོད་རེད་བ། དེ་ཚོ་དངོས་གནས་དྲང་གནས་འདི་རེད་བ། ད་དབུ་མའི་ལམ་ནང་ལོགས་ལ་དེ་ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་ད་དེ་འདྲ་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་ངས་ག་རེ་བསམ་གྱི་ལབ་ན་ང་རང་ཚང་མ་ཅིག་ལངས་ཕྱོགས་ཅིག་ཁ་སོ་རེད་དེ་མ་འདྲ་མ་འདྲ་ཡོང་སྲིད་རེད་དེ། ཡིན་ནའི་མཐའ་མའི་མཐར་ཐུག་ཅིག་ཡོད་རེད་བ། ཅིག་དམིགས་ཡུལ་ཅིག་ཡོད་རེད་བ། དེ་གཅིག་པ་རེད་བསམ་གྱི་འདུག་དེ་ཡིན་དུས་སྤྱིར་བཏང་ནས་ང་ཚོ་དེ་ལངས་ཕྱོགས་ཅིག་མ་འདྲ་བ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་མཚམས་མཚམས་ཕར་ཚུར་ཕན་ཐོགས་ཀྱི་འདུག་བ། ཡིན་ནའི་མཚམས་མཚམས་ཡང་ལས་ཀ་བྱེད་སྟངས་ལ་ལྟ་ནས་ཡང་ནོར་འཁྲུལ་ཤོར་གྱི་འདུག་བ། རེད་བ། ཡང་ད་ནི་དབུ་མའི་ལམ་ནང་ལོགས་ལ་ཡང་ད་ག་རང་ཡོད་རེད་བ། ཨ་ནི་ཅིག་ཁ་སོ་རེད། ད་སྤྱིར་བཏང་དེ་རྡ་རམ་ས་ལ་འདུག་བ། ཚོགས་པ་མང་པོ་འདུག་བ། རེད་བ། ཡང་དེ་ཡིན་དུས་ཙམ་པ་མཚམས་མཚམས་ག་ཅིག་ལབ་ན་ང་ཚོའི་བོད་པའི་སྤྱི་ཚོགས་ནང་ངས་ནོར་འཁྲུལ་ག་རེ་ཆེན་པོ་མཐོང་ལབ་ན་ང་ཚོ་གི་སྒྲིག་འཛུགས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། མཚམས་མཚམས་ང་ཚོ་མི་མང་གིས་ག་ཅིག་ལབ་ན་སྒྲིག་འཛུགས་དེ་ལས་མི་སྒེར་དེ་གལ་ཆེ་བ་བརྩི་གི་འདུག་བ། འདི་ང་ག་རེ་བསམ་ལབ་ན་དེ་དེ་ཅིག་ནོར་འཁྲུལ་རེད་ཤག་བསམ་གི་འདུག་འོ་དེ། ཨ་ནི་དེའི་སྒང་ལ་ཁ་སྣོན་ཞིག་རྒྱག་ཡིན། ཡིན་འདུག་ཡིན་ལགས་སོ། ད་ལྟ་ང་ཚོ་དབུ་མའི་ལམ་འདི་ངེད་ཀྱི་རེ་བ་ཆེ་ཤོས་ཤིག་བརྩི་གི་ཡོད། འདི་མ་ཚད་ང་ཚོས་ཀྱི་ག་ལབ་དགོས་རེད། དབུ་མའི་ལམ་འདི་བརྩོན་པ་ཡིན་ན་མི་རིགས་འདི་གནས་པ་ཡིན་ན། རྒྱལ་ཁབ་ལབ་ཡ་འདི་ར་ཤི་ཡ་སྔོན་མ་རྒྱལ་ཁབ་མང་པོ་ཅིག་འཇུས་ནས་བསྡད་ཡོད་ར། ཡིན་ནའི་ཁོ་རང་ཁོ་རང་གི་ཆབ་སྲིད་ཀྱི་གནས་སྟངས་ཀྱི་འོག་ལ་ཡང་དུས་ཚོད་ཅིག་ལ་འཐོར་གོ་ར། ཡང་ཁོ་རང་ཁོ་རང་ཅིག་ཆགས་ཡ་ཅིག་ཡོད་ར། ད་ཡིན་པ་ནི་ད་ལྟ་ང་ཚོའི་གི་མི་རབས་འདི་གི་ལས་འགན་གཙོ་བོ་དེ་ངས་ག་རེ་མཐོང་གི་འདུག་ལབ་ན། མི་རིགས་འདི་བདག་པོ་རྒྱག་མི་རིགས་འདི་སླར་གསོ་བྱེད། མི་རིགས་འདི་གནས་ཐུབ་པ་བྱེད་འདི་ད་ལྟ་ང་ཚོའི་མི་རབས་འདི་གི་ལས་འགན་གཙོ་བོ་འདྲ་བོ་ཅིག་རེད་བསམ་གྱི་འདུག་ལགས་སོ། ནི་དུས་ཚོད་རྐྱེན་པས་ནི་ང་ཚོའི་ལེ་ཚན་དེ་ནས་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོ་ང་ཚོའི་ལེ་ཚན་དེ་ནང་ལ་ཕེབས་བྱས་བཀའ་མོལ་ཞིབ་ཞིབ་ཕྲ་བ་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཞུ།